བཀྲ་ཤིས་བདེ་ལེགས་ཀྲོམ་ལགས། ཨ་ནི་དེ་རིང་གནམ་གཤིས་ག་འདྲས་འདུག་རྡ་རམ་ས་ལ་ལ་དེ་རིང་གནམ་གཤིས་དཔེ་གྲང་མོ་འདུག་ད་ལྟ་ཕྱི་ལོགས་ལ་ཆར་པ་བབས་ཀྱི་འདུག་ཨ་ལས་རྒན་ལགས། དེ་རིང་འདི་ལ་གནམ་གཤིས་ཡག་པོ་འདུག་ཕྱི་ལོགས་ལ་སྤྲིན་པ་འཐིབས་མི་འདུག་བསིལ་པོ་འདུག་ཨ་ལས། ཨ་ནི་དེ་རིང་ཕྱི་ལོགས་ལ་འགྲོ་ཡི་ཡིན་པས། མིན་རྒན་ལགས། འཛིན་གྲྭ་ཚར་ནས་ནང་ལ་ལྷོད་ལྷོད་བསྡད་ཀྱི་ཡིན། ཨ་ནི་རྒན་ལགས་ཀྱི་ནང་མི་ཚོ་བདེ་པོ་རེད་པ། ཡིན་ཡིན། ནང་མི་ཚང་མ་བདེ་པོ་ཡིན། བུ་ད་ལྟ་སློབ་གྲྭ་ལ་ཡོད་རེད། བུའི་རྒན་ལགས་ཀྱིས་བུ་དཔེ་ཡག་པོ་འདུག་ལབ་སོང་། ད་དུང་གཤིས་ཀ་བཟང་པོ་བྱས། སློབ་ཕྲུག་གཞན་པ་དང་མཐུན་པོ་འདུག་ལབ་སོང་། ཨ་ལས་རྒན་ལགས། ཁྱེད་རང་གི་བུ་སེམས་པ་བཟང་པོ་ཡོད་ས་རེད་ད། རེད། སྙིང་རྗེ། ཏོག་ཙམ་ཚ་ག་ཚིག་གི་ཡོད་རེད། ཡིན་ནའི་མི་གཞན་པ་ལ་རོགས་པ་བྱེད་ཡ་དཔེ་དགའ་པོ་ཡོད་རེད། ཁོའི་པཱ་ལགས་ཡང་སེམས་བཟང་པོ་ཡོད་རེད། མི་མང་པོ་ལ་རོགས་པ་བྱེད་ཀྱི་རེད། ཨ་ལས་རྒན་ལགས། དཔེ་ཡག་པོ་རེད། ནང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཧ་ཧ། ཐུགས་རྗེ་ཆེ། ད་ཁྱེད་རང་གིས་ཆང་ས་ག་དུས་རྒྱབ་གས། ཧ་ཧ་རྒན་ལགས། ཧ་གོ་མ་སོང་། གྲོགས་མོ་ཁ་ཤས་ཀྱིས་ཆང་ས་མ་རྒྱབ་ལབ་སོང་། ཨ་ལས། མི་གཞན་པའི་སྐད་ཆ་དེ་ཚོ་སྣང་མེད་བཏང་། ཉན་དགོས་མ་རེད། ཁྱེད་རང་གིས་ག་རེ་བསམ་གྱི་འདུག་ཁྱེད་རང་ལ་དགའ་རོགས་མེད་པས། ཡོད་རྒན་ལགས། མིང་ལ་ལི་ཟ་རེད། མོ་མི་དཔེ་དྲང་པོ་ཡོད་རེད། ཨ་ལས། ཡག་པོ་རེད། རྣམ་པ་ཡག་སྡུག་ལ་ལྟ་དགོས་མ་རེད། མི་དྲང་པོ་དང་ཁྱེད་རང་ལ་ཡག་པོ་བྱས་ན་འགྲིག་གི་རེད་བ། རེད་རྒན་ལགས། ལི་ཟ་མི་བརྟན་པོ་ཡོད་རེད། ང་ལ་ཡག་པོ་བྱེད་ཀྱི་རེད། ཨ་ལས། ཨ་ནི་ཡག་ཤོས་རེད།